ལྷག་དཀར་བཟང་། བོད་མིའི་ཆོས་ཚོགས་ཐེངས་15པའི་གྲོས་ཆོད་གོང་འཆད་ཁྲིད་མཁས་པ་གདན་ཞུས་ཀྱིས་ཕྱི་དྲིལ་བོད་ཀྱི་བརྙན་འཕྲིན་བརྒྱུད་མི་མང་གི་བློ་དང་འཚམ་ཞིང་ཕལ་ཚིག་གམ་གོ་སླ་བའི་ཐོག་ནས་ནང་ཆོས་ངོ་སྤྲོད་ཀྱི་དམིགས་བསལ་ལེ་ཚན་ཞིག་གསར་གཏོད་གནང་དགོས་པའི་དགོངས་དོན་བཞིན། འདི་ནས་བོད་མི་མང་ཆོས་བརྒྱུད་སྤྱི་འཐུས་རྣམ་པའི་བརྒྱུད་བོད་ཀྱི་ཆོས་བརྒྱུད་ཆེ་ཁག་གི་འབྲེལ་ཡོད་ནས་ནང་ཆོས་ངོ་སྤྲོད་གནང་བའི་ལས་རིམ་ཕྱོགས་སྒྲིག་དང་རྒྱང་སྲིང་ཞུ་རྒྱུ་ཡིན། ད་དེ་རིང་གི་ངའི་ནང་ཆོས་ནས་བཤད་ཡས་ཀྱི་དུམ་བུ་འདི་ཆེད་དུ་བརྗོད་པའི་ཚོམས་ནས་ཡིན། དེ་གཞིར་བཞག་ཡིན། ཆེད་དུ་བརྗོད་པའི་ཚོམས་ནང་ལ་སྡེ་ཚན་གཅིག་སྡིག་པའི་ཚོམས་ཟེར་ཡས་ཅིག་ཡོད་རེད། ང་ཚོ་ད་སྡིག་པ་མ་བྱེད་ཟེར་ཡས་ཅིག་འདུག་བ། དེ་འདྲའི་སྐོར་ལ་ད་ཕྱོགས་བསྡུ་བྱས་བཞག་ཅིག་ཡོད་རེད། ཚོམས་ཟེར་ན་ད་ཕྱོགས་བསྡུ་བྱས་བཞག་ཅིག་སྐར་ཚོམས་ཟེར་གྱི་འདུག་བ། སྐར་མ་མང་པོ་ཚུད་ཡོད་ན་སྐར་ཚོམས་ཟེར་གྱི་འདུག་བ། དེ་ནང་བཞིན་སྡིག་པའི་སྐོར་ལ་མར་ཕྱོགས་བསྡུ་བྱས་བཞག་ཅིག་མང་པོ་ཅིག་ཡོད་རེད། དེ་ནང་ནས་ངས་ཚིག་གཅིག་ད་ང་ཚོ་ཚང་མས་སྤྱིར་བཏང་བྱས་ན་ཤེས་ཤེས་པ་རེད། ད་ཡིན་ན་ཁོ་འགྲེལ་བཤད་དེ་བརྒྱབ་ན་ཡང་ཁ་ཤས་ལ་ཕན་ཐོགས་ཡོད་འགྲོ་བསམས། བྱས་ཙང་འདི་ཚིགས་བཅད་དེ་ག་རེ་ཟེར་ན། སྡིག་པ་ཐམས་ཅད་མི་བྱ་སྟེ། དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་ཏེ། ད་མང་ཆེ་གིས་གོ་ཡོད་རེད། དེ་ག་རེ་ཟེར་དགོས་རེད་ཟེར་ན། སྡིག་པ་ཟེར་དེ་མི་དགེ་བ་ཟེར་དགོས་རེད། སྡིག་པ་མི་དགེ་བ་ཟེར་གྱི་འདུག་བ། སྡིག་པ་མི་དགེ་བ་ཡག་པོ་མ་ཡིན་པ་ཟེར་དུས། གང་ལྟར་གཞན་ལ་དངོས་ཤུགས་བརྒྱུད་གསུམ་ནས་མ་སྐྱིད་པ་བཟོ་ཡས། གནོད་པ་སྐྱེལ་དེ་དེ་འདྲ་ཅིག་ལ་ད་ཡག་པོ་མ་རེད་ཟེར་དགོས་རེད་དེ། སྡུག་ཅག་རེད། ཞེད་སྣང་ཚ་པོ་རེད་ཟེར་གྱི་ཡོད་ས་རེད། ངས་ཟེར་ན། སྡིག་པ་ཟེར་དུས་ངས་གཅིག་བྱས་ན་ད་ཁུངས་དེ་གསལ་པོ་མཐོང་མ་སོང་སྟེ། སྡིག་པ་ཟེར་དུས་སྡིག་པ་ར་ཉག་ཟེར་གྱི་འདུག་བ། སྡིག་པ་ར་ཉག་ལ་སྡིག་པ་ཟེར་དེ་ཞེད་སྣང་ཚ་པོ་སྐད་ཆ་མེད་ན་བསམ་གྱི་འདུག་བྱས་ཙང་ད་ལྟ་འདི་ནང་ལ་སྡིག་པ་ཟེར་དུས་ད་དེ་འགྲིག་ཡོད་མེད་གང་ཤེས། ད་ང་རང་བསམ་ཚུལ་རེད། དཔེར་ན་མི་གཞན་དག་ལ་མ་སྐྱིད་པ་དང་མི་གཞན་དག་ལ་གནོད་པ་བྱས་པ་ཡིན་ན་དེ་ཞེད་སྣང་ཚ་པོ་རེད་ཟེར་དགོས་རེད། སྡུག་ཅག་རེད་བ། དངོས་གནས་བཤད་ན་སྡུག་ཅག་རེད། ཞེད་སྣང་ཚ་པོ་རེད་བ། ཡག་པོ་མ་རེད་བ། རེད་བ། དེ་འདྲ་ཡིན་དུས་དེ་ཚོ་རིགས་དེ་མི་གཞན་དག་སེམས་ཅན་ད་མི་གཅིག་པུ་མ་རེད། སེམས་ཅན་གཞན་དག་ལ་དངོས་ཤུགས་བརྒྱུད་གསུམ་ནས་གནོད་པ་བྱེད་ཡས། ཡག་པོ་མ་ཡིན་པ་བྱེད་ཡས་དེ་ཚོ་སྡིག་པ་དེ་ཚོ་རིགས་དེ་ཚང་མ་སྤང་དགོས་རེད་ཟེར་དགོས་རེད། ལུས་ཀྱི་སྒོ་ནས་བྱེད་ཀྱི་ཡོད་ན་འདྲ། ངག་གི་སྒོ་ནས་བྱེད་ཀྱི་ཡོད་ན་འདྲ། ཡིད་ཀྱི་སྒོ་ནས་བྱེད་ཀྱི་ཡོད་ན་ཚང་མ་སྤང་དགོས་རེད། རྒྱ་གར་ལ་བསྡད་ཀྱི་ཡོད་ན་ཡང་སྤང་དགོས་རེད། ཨ་མི་རི་ཀ་ལ་བསྡད་ཀྱི་ཡོད་ན་སྤང་དགོས་རེད། མ་གཏོགས་ཀྱི་ཁ་ཤས་ཡང་ཨ་མི་རི་ཀ་ད་རང་དབང་ལུང་པ་རེད། ཏོག་ཙམ་འགྲིག་གི་མ་རེད་ཟེར་ནས་ཡང་གང་བྱུང་མང་བྱུང་བྱེད་ཡས་རེད་བ། དེ་འདྲ་ཡོང་སྲིད་ཀྱི་རེད་བ། བྱས་ཙང་ཡུལ་དུས་གནས་སྐབས་ག་འདྲ་ཡིན་ན་འདི་སྡིག་པ་ཟེར་མཁན་དེ་ཚང་མ་བྱེད་རྒྱུ་ཡོད་མ་རེད། གང་ཐུབ་ཐུབ་དེ་མེད་པ་བྱེད་དགོས་རེད། ད་དེ་གཅིག་པུ་འགྲིག་གི་རེད་པས་ཟེར་ན། དེ་གཅིག་པུ་འགྲིག་གི་མ་རེད། སྡིག་པ་སྤང་ཡས་དེ་ཡག་པོ་རེད་དེ། དེའི་ལྡོག་ཕྱོགས་དགེ་བ་ཡག་ག་རིགས་དེ་ཚང་མ་དངོས་ཤུགས་བརྒྱུད་གསུམ་ནས། ད་ཅི་ངས་ལབ་པ་ནང་བཞིན་དངོས་ཤུགས་བརྒྱུད་གསུམ་ནས་སེམས་ཅན་ལ་ཕན་ཡས་ཀྱི་རིགས་དེ་ཚོ་དེ་དགེ་བ་ཟེར་གི་རེད། ཡག་ག་ཟེར་གི་རེད། དགེ་བ་ཟེར་ན་དགེ་བ་ལེགས་པ་ཡག་པ་དེ་ཚོ་བྱེད་དགོས་རེད། བྱེད་པ་དེ་ད་ག་ཟེ་མ་ཡིན་པ་སྤུས་དག་པོ་བྱེད་དགོས་རེད་ཟེར་གི་རེད། ཐོག་མར་དགེ་བ། བར་དུ་དགེ་བ། ཐ་མར་དགེ་བ་ཟེར་གྱི་ནང་བཞིན་ཐོག་མར་ཀུན་སློང་ཡག་པོ་ཡོད་མཁན། བར་དུ་ནི་དགེ་བ་དེ་བྱེད་པའི་སྐབས་ལ་ནི་ཧུར་ཐག་པར་ཐག་བྱེད། ཐ་མ་དེ་ལ་ནི་རྗེས་སུ་ཡི་རང་བྱེད། དེ་འདྲ་བྱས་ནས་ཐོག་མཐའ་བར་གསུམ་དུ་དཔེ་ཆ་ཚང་ཅིག་ཚང་བསྡད་མཁན་ཅིག་ཕུན་སུམ་ཚོགས་པ་ཅིག་བྱེད་དགོས་རེད། རེད་བ། ད་འདི་ཚོ་དཔེ་ཡག་པོ་འདུག་བ། ད་ནང་ཆོས་ལ་ད་ལྟ་འདི་ནང་ཆོས་སྐད་ཆ་བཤད་དགོས་རེད་དེ། ནང་ཆོས་མེད་ན་སྤྱིར་བཏང་ང་ཚོ་སྤྱི་ཚོགས་ལ་ཕན་ཡས་ཀྱི་ལས་ཀ་དེ་འདྲ་ཡིན་ན། དང་པོ་ཀུན་སློང་ཡག་པོ་ཅིག་འཁྱེར། དེ་ནས་དངོས་སུ་ལས་ཀ་བྱེད་དུས་དཀའ་ལས་རྒྱབ། སྤུས་དག་པོ་བྱེད། མཐའ་མ་དེ་ལ་ད་ཡག་པོ་བྱུང་སོང་ཟེར་དེ་དགོས་ཀྱི་འདུག་བ། ད་ང་ཚོ་མང་པོ་ཅིག་དེ་འདྲ་མི་འདུག་བ། ཐོག་མར་ཀུན་སློང་ཞེ་དྲག་མེད་པ་བྱས། ད་མི་གཞན་དག་གིས་ཤོག་ཡང་ཚོགས་པ་དེ་གི་འགོ་ཁྲིད་དེ་གིས་རྒྱུགས་ཟེར་ལབ། དེ་འདྲ་ཡིན་ན་མ་འགྲོ་རང་འགྲོ་འདྲ་ཅིག་ཆགས། ཨ་ནི་ཕ་གིར་སླེབས་དུས་ལས་ཀ་བྱེད་ས་དེ་ལ་ཉ་རེ་ཉོ་རེ་འདྲ་བོ་ཅིག་དུས་ཚོད་སྐྱེལ་ནས་མ་ཡིན་པ་བྱས། ཨ་ནི་མཐའ་མ་དེ་ལ་ཅིག་རྗེས་སུ་ཡི་རང་དང་དགའ་བ་ཁེལ་གི་ཡོད་མ་རེད། བྱས་ཡོད་མ་རེད། ལས་ཀ་ཡག་པོ་ཅིག་བྱས་ཡོད་མ་རེད་བ། དགའ་བ་སྒོམ་ཡས་མེད་པ་བྱས། དེ་དུས་ཚོད་ནི་འགྲོ་ས་རེད། ཨ་ནི་སོ་སོ་ལ་ཕན་ཐོགས་མེད་དེ་གས། མི་ལ་ཕན་ཐོགས་མེད་དེ་གས། རེད་བ། དེ་འདྲ་ཅིག་ཆགས་འདུག་བ། དེ་འདྲ་བྱེད་རྒྱུ་ཡོད་མ་རེད། ཡག་ག་རིགས་དེ་ཐོག་མཐའ་བར་གསུམ་དུ་ཕུན་སུམ་ཚོགས་པ་ཅིག་ཡག་པོ་ཅིག་བྱེད་དགོས་རེད། ད་དེ་རྗེས་ལ་རང་གི་སེམས་ནི་ད་འདི་ནང་ལ་སྤྱིར་བཏང་ཚུལ་ཁྲིམས་བསྟན་གྱི་ཡོད་རེད། སྡིག་པ་ཐམས་ཅད་མི་བྱ་སྟེ་ཟེར་དུས་ཚུལ་ཁྲིམས་ཡག་པོ་ཅིག་ད་ཚུལ་ཁྲིམས་འདི་ང་ཚོ་བསླབ་པ་གསུམ་གྱི་ནང་ནས་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་དུས་བསླབ་པ་གསུམ་གྱི་ནང་ནས་གལ་ཆེ་ཤོས་དེ་བརྩི་གི་འདུག་བ། ཁྲིམས་ནི་རྒྱུ་དང་མི་རྒྱུ་ས་གཞན་དང་། ཡོན་ཏན་ཀུན་གྱི་གཞི་རྟེན་ལེགས་པར་གསུངས་ཟེར་དུས། ཁོ་ང་ཚོ་ས་གཞི་དེ་ཡོད་ན་དེའི་སྒང་ལ་འགྲོ་ཐུབ་ཀྱི་ཡོད་རེད། ཁང་པ་རྒྱབ་ཐུབ་ཀྱི་ཡོད་རེད། དེ་མེད་ན་ཁང་པ་རྒྱབ་ཡས་ཡོད་མ་རེད། ག་རེ་ཡིན་ན་གནས་ཁོ་རང་ཡོད་མ་རེད་བ། འོ་དེ་ནང་བཞིན་ཚུལ་ཁྲིམས་འདི་ཨ་ནི་ག་རེ་ཟེར་ས་གཞི་ནང་བཞིན་རེད། དེ་འདྲའི་ཚུལ་ཁྲིམས་ཡག་པོ་ཞིག་སྲུང་ཡོད་ན་དེ་ནི་རིག་པ་བསྒྲིམས་ནས་སྒོམ་རྒྱབ་ཐུབ་ཀྱི་རེད། ལེགས་ཉེས་རྣམ་པར་འབྱེད་པའི་ཤེས་རབ་ཡང་སྐྱེ་ཐུབ་ཀྱི་རེད་ཟེར་གྱི་ཡོད་རེད་བ། དེ་བྱེད་དུས་ད་དེ་ཡོང་དེ་འདྲའི་ཚུལ་ཁྲིམས་ཡག་པོ་ཅིག་ཡོང་བ་ལ་སྤང་བྱ་གཅིག་དང་བླང་བྱ་གཅིག་གཉིས་ཡོད་རེད། ཡང་མིན་ན་ལྡོག་པའི་ཚུལ་ཁྲིམས་དང་འཇུག་པའི་ཚུལ་ཁྲིམས་ཟེར་ལབ་ཀྱི་འདུག་བ། ལྡོག་པའི་ཚུལ་ཁྲིམས་ཟེར་དུས་ད་བཀག་དགོས་ཡའི་རིགས་དེ། བཀག་དགོས་ཡའི་རིགས་དེ་ད་སྡིག་པའི་རིགས་དེ་ཚོ་ཚང་མ། ད་མི་དགེ་བཅུ་སྤོང་ལ་སོགས་པ་ག་རེ་འདི་ཚོ་ཚང་མ་སྤང་དགོས་རེད། དེ་བྱས་ན་ཚུལ་ཁྲིམས་སྲུང་གི་ཡོད་རེད་ད། ད་དེའི་ལྡོག་ཕྱོགས་དགེ་བའི་རིགས་འདི་ཚོ་ཚང་མ་འཇུག་པའི་ཚུལ་ཁྲིམས་ཟེར་གི་འདུག་བ། སོ་སོ་འདི་ལག་ལེན་བསྟར་དགོས་འཇུག་དགོས་དེ་ཕུན་སུམ་ཚོགས་པ་ཅིག་བྱེད་དགོས་རེད། ད་དེ་བྱས་ན། དེའི་འབྲས་བུ་དེ་ལ་ག་རེ་ཡོང་གི་རེད་ཟེར་ན། རང་གི་སེམས་ནི་ཡོངས་སུ་དུལ་ཟེར་དུས་སོ་སོའི་སེམས་དེ་ཞི་ཞིང་བག་ཕེབས་པ། ང་ཚོས་ད་དེ་པིས་ཞེ་པོ་ལབ་ཀྱི་ཡོད་རེད། དེང་སང་ཝོལ་ཌི་པིས་དང་འདྲ་མི་འདྲ་ཞེ་པོ་ལབ་ཀྱི་ཡོད་རེད་བ། བདེ་སྐྱིད་དགོས་ཟེར་ཞེ་པོ་ལབ་ཀྱི་ཡོད་རེད་བ། བྱས་ཙང་བདེ་སྐྱིད་དགོས་ཀྱི་ཡོད་ན་ཨ་ནི་སྡིག་པ་ཐམས་ཅད་སྤང་། དགེ་བ་ཐམས་ཅད་ཕུན་སུམ་ཚོགས་པ་བྱས་པ་ཡིན་ན་རང་བཞིན་གྱིས་རང་གི་སེམས་དེ་ཞི་ཞིང་དུལ་བ་ཅིག་པིས་དེ་ནས་ཡོང་གི་རེད། རེད་བ། རང་གི་སེམས་ནི་ཡོངས་སུ་དུལ། འདི་ནི་སངས་རྒྱས་བསྟན་པ་ཡིན། འོ་དེ་འདྲའི་ཅིག་ལ་སངས་རྒྱས་བཅོམ་ལྡན་འདས་བསྟན་པ་ག་རེ་རེད་ཟེར་ན་སྙིང་བསྡུས་ཅིག་ལབ་ཟེར་ན་འདི་རེད་ཟེར། ད་འདི་ན་ཆ་ཚང་ཚུད་དེ་ཡོད་རེད། ད་རང་གི་སེམས་ནི་ཡོངས་སུ་དུལ་ཟེར་དེ་ལ་འགྲེལ་པ་རྒྱབ་སྟངས་སྤྱིར་བཏང་མང་པོ་ཡོད་ས་རེད། གཅིག་ད་གིན་ངས་འགྲེལ་པ་བརྒྱབ་པ་ནང་བཞིན་སྡིག་པ་ཐམས་ཅད་མ་བྱས་པ་བྱས་དགེ་བ་ཕུན་སུམ་ཚོགས་པ་བྱས་ན་རང་བཞིན་གྱི་སེམས་དུལ་བ་ཡོང་གི་རེད་ཟེར་གཅིག་བྱས། ད་གཅིག་དེ་དེ་འབྲས་བུ་ལ་སྦྱར་བཞག་རོགས། གཅིག་འབྲས་བུ་ལ་མ་སྦྱར་བྱས་ནས་རྒྱུ་ལ་ཕར་སྦྱར་ནས། ད་སྡིག་པ་མ་བྱེད་དགེ་བ་བྱེད་ཟེར་ལབ། ད་ནང་ཆོས་སྙིང་པོ་འདི་རེད་ཟེར་ལབ་དུས་ཡང་མི་ཁ་ཤས་འདི་འདྲ་ཟེར་གི་འདུག་བ། ཨ་ནི་ལས་སླ་བོ་རེད་འདུག་བ། སྡིག་པ་མ་བྱེད་དགེ་བ་བྱེད་དེ་ཅང་འདི་ལས་སླ་བོ་རེད་འདུག་བ། ཨ་ནི་གྲྭ་པ་འདི་ཚོ་ལོ་15་20་དེ་འདྲ་མ་ག་རེ་ལྟ་བསྡད་དགོས་རེད། དེ་འདྲའི་སྐད་ཆ་དེ་ཡོང་གི་འདུག་བ། འོ་དེ་འདྲ་ཡིན་དུས་དེ་དེ་འདྲ་མ་རེད། དེ་འདྲའི་ལས་སླ་བོ་རང་ཡོད་མ་རེད། ཁོ་སྡིག་པ་མ་བྱེད་ཡས་དང་དགེ་བ་ཕུན་སུམ་ཚོགས་པ་བྱེད་ཡས་ལ་དང་པོ་སེམས་ལ་སྦྱོང་བརྡར་སྤྲད་དགོས་རེད། དེ་ཡོང་ཡས་ལ་དེའི་རྒྱུ་འདྲ་བོ་དེ་ལ་རང་གི་སེམས་ལ་ད་ག་རེ་ཟེར་དགོས་རེད། དབྱིན་ཇི་སྐད་མ་སོང་ན་ཊེ་ནིང་སྦྱོང་བརྡར་བྱེད་དགོས་རེད་ཟེར་དུས་ད་སློབ་སྦྱོང་བྱེད་དགོས་སྐད་ཆ་ཚང་མ་བཤད་ཡོང་གི་འདུག་བ། རེད་བ། ཐོས་བསམ་སྒོམ་གསུམ་བྱེད་དགོས། རེད་བ། འཆད་རྩོད་རྩོམ་གསུམ་བྱེད་དགོས་དེ་ཚོ་ཚང་མ་བཤད་ཡོང་གི་འདུག་བ། འོ་དེ་འདྲས་ཅིག་བྱུང་བ་ཡིན་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་བསྟན་བཞག་རྒྱུ་དེ་དེ་རེད། This is Buddha's teachings. སངས་རྒྱས་ཀྱིས་བསྟན་བཞག་རྒྱུ་དེ་དེ་རེད། དེ་འདྲ་ཞིག་ལབ་ཡོང་གི་འདུག་བ། ད་དེ་ང་ཚོ་ག་རེ་ཟེར་དགོས་རེད། དེ་སྡིག་པའི་ཚོམས་ལས་གསུངས་པ་ནང་བཞིན་གྱི་སངས་རྒྱས་ཀྱི་གསུང་ད། ང་ཚོ་མང་ཆེ་ཅིག་གིས་རྒྱ་ཆེན་པོ་དེ་ཁག་པོ་བྱེད་ཀྱི་ཡོད་རེད། བྱས་ཙང་བསྡུས་བསྡུས་ཅིག་ད་དེ་འདྲའི་བཟོ་འདྲ་ཅིག་ཐོག་ནས་བསམ་བློ་བཏང་ནས་ཉམས་ལེན་བྱེད་མཁན་རྣམ་པས་ཞེ་པོ་ཅིག་ཉམས་ལེན་བྱེད་ཐུབ་ཡོད་རེད། ཕན་ཐོགས་ཆེན་པོ་ཡོད་དེ་ངེས་ཅིག་རེད་འདུག་བ། ད་འདི་ཚོ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཕྱོགས་གཅིག་ནས་ང་ཚོ་མ་ཤེས་པའི་དཀའ་ངལ་ཡོད་རེད་དེ། ཕྱོགས་གཉིས་པ་དེ་མ་ཤེས་པའི་དཀའ་ངལ་ལས་ལྷག་ས་ཅིག་ཤེས་ནས་ཉམས་ལེན་བྱེད་མ་ཐུབ་པའི་དཀའ་ངལ་དེ་རེད། ལག་ལེན་བསྟར། ཉམས་ལེན་ཟེར་དུས་གཞན་དག་གང་ཡང་མ་རེད། ལག་ལེན་བསྟར་མ་ཐུབ་པའི། རེད་བ། ང་ཚོ་ཚང་མས་ཀྱི་འདི་བྱས་ན་ཡག་པོ་མ་རེད། འདི་བྱས་ན་ཡག་པོ་རེད་ཟེར་མང་པོ་ཤེས་ཀྱི་ཡོད་རེད་བ། ང་ཚང་མ་ནང་ཆོས་སྦྱངས་ཡོད་ན་འདྲ་མེད་ན་འདྲ། སྦྱངས་ན་དེ་ག་ནང་བཞིན་ཐོས་པ་ཤེས་ཀྱི་རེད། སྦྱངས་མེད་ན་ཡང་གང་ལ་གང་འཚམ་ཁོ་མི་ཚེའི་ཉམས་མྱོང་ཐོག་ནས་ཤེས་ཡོང་གི་རེད་བ། ཡིན་ན་ང་ཚོ་དཀའ་ངལ་དེ་ག་རེ་ཟེར་ན་ཤེས་པ་དེ་ཐོས་ནས་བྱ་བ་བྱེད་པ་ཡང་ཡིན་ལ་ཟེར་ཡོད་རེད། ཁོ་ཐོས་ནས་དེ་ཅིག་དོན་དག་ལས་ཀ་ཅིག་བྱེད་དགོས་རེད་བ། ལས་ཀ་དེ་བྱས་པ་དེ་འབྲས་བུ་འདྲ་ཅིག་ཡོང་བ་ལ་ཁོ་ལག་ལེན་བསྟར་དགོས་རེད་བ། དེ་ལག་ལེན་མ་བསྟར་ན་ཡོང་གི་མ་རེད་བ། ལྷག་པར་དུ་ང་ཚོ་བོད་པ་བཟོ་འདྲ་བ་ཡིན་ན། ད་ལག་ལེན་བསྟར་བའི་དུས་ཚོད་རེད་མ་གཏོགས་ཀྱི་བཤད་དུས་ཚོད་ཞེ་པོ་རང་རེད་མི་འདུག་བསམ་གྱི་འདུག་ངས་ནི། བོད་པའི་སྤྱི་ཚོགས་ནང་ལ་ད་དཔལ་འབྱོར་ཡར་རྒྱས་མ་འགྲོ་བ་ཡིན་ན་རེད། ད་ག་རེ་ཡིན་ན་ཅིག་མ་འགྲིག་བསྡད་དུས་ཚང་མ་ལས་ཀ་བྱེད་མཁན་མེད་པ་བྱས་ནས། བཤད་མཁན་མང་པོ་བྱས། བོད་ལུང་པ་ཤོར་ཡས་དུས་ཚོད་དེ་འདྲ་བྱས་ནས་ཤོར་རྒྱུ་རེད། དྲང་པོ་བཤད་ན། དེ་འདྲ་ཡིན་དུས་ད་འདི་ཁོ་ག་རེ་ཟེར་དགོས་རེད། ཚིག་གཅིག་འདི་བཟོ་རོགས་འདི་ཟབ་པོ་བྱས་ནས་ཆོས་ལ་ཕར་སྦྱར་ཡས་འདུག་དེ་མིན་པ་སྤྱི་དང་སྤྱི་དང་མི་ཚེ་ནང་ལ་ཅིག་ལམ་ལྷོང་ཡོང་ཡས་དང་ག་རེ་ཐོག་ལ་ཡིན་ན་སྦྱར་ཡས་ཡོད་དེ་ངས་དེ་འདྲ་ཅིག་རེད་འདུག་བ། འོ་ལགས་སོ། ཐུགས་རྗེ་ཆེ།